ངས་དེ་རིང་གཟའ་འཁོར་ག་ལས་ཡིན། ད་ང་ཚོ་གཟའ་འཁོར་ག་འདྲ་ལ་གཟའ་ཟླ་བ་མིག་དམར་ལ་ཡོད་ཆོག་རོགས། ཨ་ནི་ག་འདྲ་ལ་བས་ལ་ཡིན། དང་པོ་གཟའ་འཁོར་ལ་ག་འདྲ་ལ་ཡོད་ལབ་ན། རྒྱ་ཡིག་ཐོག་ནས་ཞུས་པ་ཡིན་ན། 星期། 星期། ཨིན་ཇི་ཐོག་ཞུས་པ་ཡིན་ན་ཝིག་ལབ་ཡིན་ད། ཝིག། ཧའོ། ད་星期ཚར་ས། ད་དེ་རྗེས་ནས་གཟའ་ཟླ་བ་ལ་ག་ལབ་ལབ་ན། 星期一། 星期一། མིག་དམར་ལ་ག་ལབ་ལབ་ན། 星期二། 星期二། གཟའ་ལྷག་པ་ལ་ག་ལབ་ལབ་ན། 星期三། 星期三། གཟའ་ཕུར་བུ་ལ་ག་ལབ་ལབ་ན། 星期四། 星期四། གཟའ་པ་སངས་ལ་ག་ལབ་ལབ་ན། 星期五། 星期五། ཨ་ནི་གཟའ་སྤེན་པ་ལ། 星期六། 星期六། ཨ་ནི་གཟའ་ཉི་མ་ལ། 星期天། 星期天། ཡང་ན། 星期日། 星期日། འོ་འདི་འདྲ་རེད། ད་ང་ཚོ་གི་གྲངས་ཀ་གཅིག་ནས་དྲུག་མི་ཞིག་ལབ་པ་ཡིན་ན། ཨ་ནི་ང་ཚོ་གཟའ་སྤེན་པ་མི་ཞིག་ཚར་རེད། ད་གཟའ་ཉི་མ་ཨ་ནི་ཡང་天དང་日གཉིས་བེད་སྤྱོད་གཏང་དགོས་རེད། གཞན་པ་གྲངས་ཀ་དྲུག་ཞིག་ཚར་རེད། དེ་རྒྱབ་ལོགས་ལ་དེ་སྔོན་ལ་星期星期ལ་བླུགས་ལ་འགྲོ་རེད། 星期一星期二ལ་འགྲོ། འོ་ནི་ཞིག་བླུགས་ནས་འགྲོ་རེད། ལགས་སོ། ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།